བོད་མིའི་ཁྲིམས་ལུགས་རིག་པའི་ཚོགས་པའི་གཞི་རྩའི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ཚོགས་པ་དེའི་ཚོགས་གཙོ་དང་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་དང་གླེང་མོལ་བྱེད་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་འདི་བཞིན་འདི་ལོ་ཕྱི་ཟླ་3་པའི་གི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལ་ལ་དངོས་སུ་ལས་ཁུངས་གསར་འཛུགས་གནང་བ་དང་ཕྱི་ལོ་2013་ལོ་ལ་དངོས་སུ་འགོ་འཛུགས་གནང་ཡོད་པ་རེད། ད་ལྟ་བར་དུ་ཁྲིམས་དོན་གྱི་དཀའ་ངལ་འཕྲད་པའི་གི་བོད་མི་མང་པོ་ལ་རིན་མེད་ཀྱི་རོགས་པ་བྱས་ཡོད་པ་དང་། བོད་མིའི་གཞིས་ཆགས་ཁག་ལ་ཁྲིམས་དོན་དཀའ་ངལ་སོགས་ལ་རྟོག་ཞིབ་དང་ལམ་སྟོན། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་དང་རྡ་རམ་ས་ལའི་ཁྱབ་ཁོངས་ཀྱི་བཙུན་དགོན་ཁག་བཅས་སུ་ཁྲིམས་ལུགས་ཀྱི་གོ་རྟོགས། དེ་མ་ཚད་བོད་དོན་དང་འབྲེལ་བའི་གི་ཁྲིམས་ལུགས་ཀྱི་ཉམས་ཞིབ་སོགས་གནང་གི་ཡོད་པ་རེད། བོད་མིའི་ཁྲིམས་ལུགས་རིག་པ་ཡི་ཚོགས་པའི་གཞི་རྩའི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ཚོགས་པ་དེའི་ཚོགས་གཙོ་དང་བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་དང་གླེང་མོལ་བྱེད་རྒྱུ་ཡིན། བློ་བཟང་གྲགས་པ་ལགས། ང་ཚོའི་བཞུགས་སྒར་རྡ་རམ་ས་ལ་གི་སྒྲ་འཇུག་ཁང་ནས་སླེབས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གོང་ལ་ངོ་སྤྲོད་བྱས་པ་དང་། ཁྱེད་རྣམ་པ་གིས་ད་ཚོགས་པ་དེ་ཕྱི་ལོ་2013་ལོ་ལ་དངོས་སུ་འགོ་འཛུགས་བྱས་ཡིན་ས་རེད། སྐབས་དེ་དུས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་དང་ཁྲིམས་ལུགས་རིག་པ་བ་ཀྱི་བོད་མི་40་ལྷག་ཙམ་ཅིག་འཛོམས་ཡོད་པའི་སྐད་ཆ་འདི། ཐོག་མར་ཚོགས་པ་དེ་འགོ་འཛུགས་བྱེད་སྟངས་དེ་ག་འདྲ་བྱུང་རེད། འདི་ཅིག་སྔོན་ལ་ངོ་སྤྲོད་གནང་རོགས་བྱེད། ལགས་སོ། ཨ་ནི་ཐོག་མ་དེ་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ཨ་ནི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་རྩ་བའི་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་དེ་ཨ་ནི་2013་ལོ་གི་སྤྱི་ཟླ་6་པའི་ཚེས་21་ནས་30་བར་དུ་ཨ་ནི་བོད་པའི་ཁྲིམས་ལུགས་རིག་པ་བའི་ཚོགས་ཆེན་ཟེར་ནས་ཚོགས་ཆེན་ཞིག་ཚོགས་པ་རེད། དེའི་ཚོགས་ཆེན་དེ་ཡང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་གོ་སྒྲིག་བྱས་རྗེས་ཚོགས་པ་རེད། ཨ་ནི་2013་ལོ་གི་སྤྱི་ཟླ་6་པའི་ཚེས་29་ཉིན་མོ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདུག་སེ་མཇལ་བཅར་ཞུས་པའི་སྐལ་བ་བཟང་པོ་ཞིག་འདུག་སེ་བྱུང་བ་རེད། སྐབས་དེ་དུས་ཡིན་ན་ཡང་ཨ་ནི་གོང་ས་མཆོག་གིས་ཨ་ནི་ད་ང་ཚོའི་བོད་པ་དེ་ཚོ་གིས་ཨ་ནི་ད་བར་དུ་སློབ་གཉེར་བྱས་རྗེས་ཨ་ནི་སོ་སོ་ཆེད་ལས་འདྲ་མིན་སྣ་ཚོགས་ནས་ཐོན་ཡོད་རེད། ད་ཐེངས་ཨ་ནི་ཁྲིམས་ལུགས་སྒང་ལ་འདུག་སེ་ཆེད་ལས་ཐོན་མཁན་ད་བཞི་ཞེ་གྲངས་འདུག་སེ་འཛོམས་ཡོང་པ་དེ་ལ་ཨ་ནི་དགའ་བོ་ཞེ་དྲག་བྱུང་ཟེར་བྱས་བྱས་གསུངས་སོང་། དེ་དང་མཉམ་དུ་ཨ་ནི་ང་ཚོའི་བོད་པའི་ངོས་ནས་ཨ་ནི་སོ་སོ་གི་ཆེད་ལས་དང་མཐུན་པ་གི་ཚོགས་པ་ཞིག་བཙུགས་ཐུབ་ན། ལྷག་པར་དུ་ཁྲིམས་ལུགས་ལབ་ཡ་དེ་གལ་ཆེན་པོ་དང་ཁྲིམས་ལུགས་དབང་འཛིན་ལབ་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་དུས། ཨ་ནི་དེའི་སྒང་ལ་ཚོགས་པ་ཅིག་བཙུགས་བྱས་ཨ་ནི་ང་ཚོའི་བོད་པ་དང་ཨ་ནི་བྱུང་ན་རྒྱ་གར་གྱི་ཉམ་ཐག་དེ་ཚོ་ལ་ཡང་རོགས་སྐྱོར་དང་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་བཀའ་གནང་བ་ནང་བཞིན། ཨ་ནི་ང་ཚོས་ཀྱི་ཨ་ནི་ག་རེ་ཟེར་ཚོགས་ཆེན་དེའི་ཐོག་ལ་ཨ་ནི་གྲོས་ཆོད་བཞག་བྱས། ཨ་ནི་དེ་ཡང་སྤྱི་མོས་སྒང་ནས་ཨ་ནི་འདུག་སེ་མོས་མཐུན་བྱུང་བྱས་ཨ་ནི་ཚོགས་པ་འདུག་སེ་བཙུགས་བཞག་པ་ཅིག་རེད། ལགས་སོ་ལགས་སོ། ད་ད་ལྟའི་ཚོགས་པ་དེ་ལ་དངོས་སུ་ཕྱག་ལས་གནང་མཁན་གྱི་ཅིག་ལས་བྱེད་ཕལ་ཆེར་གསུམ་བཞི་ཙམ་ཅིག་ཡོད་ས་རེད། ཅིག་ཚོགས་པ་དེ་གིས་བོད་མིའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་མི་ནང་ཁུལ་རྩོད་རྙོག་འདུམ་འགྲིག་གི་ཆེད་དུ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་ལྟ་ཅིག་ཁྲིམས་རྩོད་ཀྱི་རོགས་པ་དེ་འདྲ་དང་། ཡང་མཉམ་དུ་ལ་རྒྱ་གར་གཞུང་གི་ཁྲིམས་ཁང་དེ་འདྲའི་ནང་ལོགས་ལ་ཡང་ཅིག་ཁྲིམས་ཀྱི་རྩོད་ཡ་དང་དེ་འདྲའི་གི་ཐོག་ནས་རོགས་པ་གནང་གི་ཡོད་རེད། རོགས་པ་གནང་ཡ་དེ་གི་ད་ཅིག་གཞི་རྩའི་དམིགས་ཡུལ་གཙོ་བོ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་རྩ་བའི་ཨ་ནི་ཁྲིམས་དོན་གྱི་དཀའ་ངལ་ད་འདུག་སེ་བཤད་ཡོང་དུས་ཙམ་པ་ལ། རྩ་བའི་ཆ་ནས་ང་ཚོའི་ནང་ཤག་རྒྱུན་དུ་ནས་ཨ་ནི་ཁྲིམས་ལུགས་དང་འབྲེལ་ཐབས་མེད་པའི་བཟོ་འདྲ་བོ་ཅིག་རེད། ཡང་སྒོས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་མཚོན་པ་ཡིན་ན་ནི་ཁྲིམས་ལུགས་ཀྱི་གོ་རྟོགས་མེད་པའི་རྐྱེན་གྱིས་ཨ་ནི་ཁྲིམས་དོན་དཀའ་ངལ་མང་པོ་ཞིག་འདུག་སེ་འཕྲད་བསྡད་ཡོད་རེད། ང་ཚོའི་ལས་ཁུངས་ནང་ལོགས་ལ་ད་ལྟའི་ཆ་ལ་ནི་རྒྱ་གར་གྱི་ཨ་ནི་ཁྲིམས་རྩོད་པའི་ལག་ཁྱེར་ཡོད་པའི་ཁྲིམས་རྩོད་པ་གཉིས་འདུག་སེ་བཞུགས་ཡོད་རེད། ཁོང་རྣམ་པ་གཉིས་རྒྱ་གར་གྱི་ཁྲིམས་ཁང་ནང་ལོགས་ལ་འདུག་སེ་ཕེབས་ཆོག་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་ལས་ཁུངས་འདི་སྤྱི་ལོ་2016་སྤྱི་ཟླ་3་པའི་ཚེས་1་ཉིན་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་བོད་ཀྱི་ཐེབས་རྩ་དང་མཚོ་པདྨ་ཚོགས་པ་གཉིས་ཀྱི་རོགས་སྐྱོར་ལ་བརྟེན་བྱས་བཙུགས་ཐུབ་པ་བྱུང་ཡོད་རེད། དེ་ནས་བཟུང་ད་ལྟའི་བར་དུ་ཨ་ནི་ང་ཚོའི་གི་ཨ་ནི་ད་ཅིག་མི་སྒེར་ཞུས་པ་ཡིན་ན་90་གོ་གྲངས་ཅིག་ལ་རོགས་པ་བྱས་ཡོད་རེད། ཨ་ནི་དེའི་ནང་ལོགས་ཀྱི་ཁྲིམས་དོན་དཀའ་ངལ་མང་པོ་ཅིག་སེལ་ཡོད་རེད། ཨ་ནི་ང་ཚོའི་བཙན་བྱོལ་བོད་མིའི་གི་ཨ་ནི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་གཏུག་བྱས་པའི་བྱ་རིམ་དེ་འདྲའི་ནང་ལོགས་ལ་ཡང་ང་ཚོའི་གི་ཨ་ནི་ཁྲིམས་རྩོད་པ་དང་ཁྲིམས་རྩོད་པའི་ངོ་ཚབ་འདུག་སེ་བྱས་བྱས། ད་ལྟ་ཨ་ནི་འོས་བསྡུ་གི་ཨ་ནི་སྐབས་སུ་ག་རེ་ཟེར་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨ་ནི་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་འོས་བསྡུ་ལས་ཁུངས་ལ་འདུག་སེ་ཁྲིམས་གཏུག་བྱས་བཞག་པ་དེ་ལ་ཡང་ང་ཚོ་གི་ངོ་ཚབ་བྱས་བྱས་ཨ་ནི་འདུག་སེ་མཉམ་ཞུགས་བྱས་པ་དེ་འདྲ་བྱུང་ཡོད་རེད། རྒྱ་གར་ནང་ལོགས་ལ་ཨ་ནི་ཆ་བཞག་པ་ཡིན་ན་ཡང་ཁྲིམས་ཁང་ནང་ལོགས་ལ་འགྲོ་ཡ་བཟོ་འདྲ་བོ་དེ་འདྲ་བྱུང་ཡོད་རེད། ཉེ་བའི་ཆར་ང་ཚོ་གི་ཁྲིམས་རྩོད་པ་ཅིག་ཆེད་མངགས་ལྡེ་ར་ལྡུན་ལ་ཕེབས་བྱས། ད་ལྟ་ཨ་ནི་ང་ཚོའི་གི་ཨ་ནི་TCV་གི་སློབ་ཕྲུག་ཅིག་ལ་RC་གི་དཀའ་ངལ་འདུག་སེ་བྱུང་བྱས། དེ་འདྲའི་གི་སྐབས་སུ་ང་ཚོའི་གི་ཁྲིམས་རྩོད་པ་ཕ་གིར་དར་མདོ་ཁྲིམས་ཁང་ལ་ཕེབས་བྱས་དེ་འདྲའི་གི་དཀའ་ངལ་སེལ་ཐབས་བྱས་ལ་དེ་འདྲའི་གི་གནས་སྟངས་བྱུང་ཡོད་རེད། ད་དེ་དང་མཉམ་དུ་ང་ཚོའི་གི་སྐྱབས་བཅོལ་ལག་ཁྱེར་རེད། ཨ་ནི་དེབ་སེར་པོ་རེད། ཨ་ནི་ང་ཚོའི་གི་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་རེད་ལ་སོགས་པ་སྒང་ལ་ད་མིང་གི་དཀའ་ངལ་དང་སྐྱེས་ལོ་སྐྱེས་ཚེས་དཀའ་ངལ་ལ་སོགས་པ་དེ་ཚོའི་སྒང་ལ་དཀའ་ངལ་མང་པོ་ཅིག་ང་ཚོས་གི་སེལ་ཐབས་བྱས་ཡོད་ལ་སེལ་བ་དེ་འདྲ་ཡང་མང་པོ་བྱུང་ཡོད་རེད། ཨ་ནི་ཆང་ས་ལག་ཁྱེར་བཟོ་ཡ་ལ་སོགས་པ་དེ་འདྲའི་གི་ཨ་ནི་རོགས་པ་ཡང་བྱས་ཡོད་ལ་ཆང་ས་ལག་ཁྱེར་ཁ་ཤས་ཅིག་ང་ཚོས་བཟོས་ཡོད་རེད། ད་བར་དུ་འདུག་སེ་བྱས་རེད། ལགས་སོ། ད་ལྟ་ཁྱེད་རྣམ་པ་གི་ད་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་དང་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་པའི་གི་དེ་འདྲ་ཅིག་རེད་འདུག་ཨ་ནི་ད་ལྟ་ཅིག་རོགས་པ་བྱེད་པའི་སྐབས་སུ་རིན་མེད་ཀྱི་ཐོག་ནས་རོགས་པ་བྱེད་གནང་གི་ཡོད་རེད་པས། ག་འདྲ་རེད། ད་དེ་རྩ་བའི་ང་ཚོའི་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མ་ཉིད་ནས་ཨ་ནི་ང་ཚོའི་གི་ཨ་ནི་ཁྲིམས་དོན་གྱི་དཀའ་ངལ་འཕྲད་མཁན་མང་པོ་ཅིག་དབུལ་ཕོངས་དང་ཉམ་ཐག་ཨ་ནི་དེ་འདྲའི་མང་པོ་ཅིག་ཡོད་དུས་དེ་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་འབྱོར་ལྡན་ཕྱུག་པོ་དབང་ཡོད་དེ་ཚོ་གི་ཐུབ་ཚོད་མ་བཏང་བ་བྱས། དེ་ཚོ་གི་ཐུབ་ཚོད་འོག་ལ་སྡུག་སྒོམ་རྒྱབ་བྱས་བསྡད་མ་དགོས་པའི་དེ་འདྲའི་སྒང་ལ་དཀའ་ངལ་སེལ་ཐབས་བྱས་ན་ཡག་པོ་འདུག་གསུངས་པ་ནང་བཞིན་གྱི་ང་ཚོའི་གི་དཀའ་ངལ་དེ་ཚོ་ཡང་ཨ་ནི་ག་རེ་ཟེར་དགོས་རེད། རིན་པ་མེད་པའི་ཐོག་ནས་རེད། ད་ལྟའི་ཆ་ལ་ཡིན་ན་ཡང་ང་ཚོའི་གི་ཞལ་འདེབས་འདྲ་བོ་ཅིག་ཨ་ནི་ཁོ་རང་ཚོ་སྤྲད་འདོད་ཡོད་ན་ཨ་ནི་སྤྲད་ཆོག་ཡས་དང་དེ་ལ་དགའ་བསུ་ཡོད་རེད། དེ་མིན་ང་ཚོའི་གི་ཨ་ནི་ད་ཁྲིམས་རྩོད་པ་ཁྲིམས་ཁང་ནང་འགྲོ་དགོས་ཡས་སུ་རེད། ཨ་ནི་ཡིག་ཆ་ག་རེ་བཟོ་དགོས་ཡོད་ན་ཡང་ང་ཚོའི་གི་རིན་མེད་སྒང་འདུག་སེ་བྱས་བསྡད་ཡོད་རེད། ལགས་སོ། ད་ད་ལྟ་ཅིག་བོད་པའི་བཙན་བྱོལ་སྤྱི་ཚོགས་ཟེར་ན་རེད། ད་ལྟ་ཅིག་དབུས་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ད་ལྟ་ཅིག་དཀའ་ངལ་སེལ་ཐུབ་ཡ་གི་ཆེད་དུ་ཁྱེད་རྣམ་པ་གི་རོགས་པ་བྱེད་ཡ་དེ་དང་ཡང་ཅིག་རྒྱ་གར་གི་ཁྲིམས་ཁང་ནང་ལོགས་ལ་དེ་གཉིས་ཀྱི་ཅིག་དཀའ་ངལ་དེ་ཚོ་མང་ཆེ་བ་ཅིག་ག་པ་ལ་ཅིག་འགྲོ་དགོས་ཡ་འདྲ་པོ་ཆགས་ཀྱི་ཡོད་ན། རྩ་བའི་ང་ཚོའི་གི་ཨ་ནི་ག་རེ་ཟེར་དགོས་རེད། མི་མང་གི་ནང་ལོགས་ལ་ཁྲིམས་ལུགས་ཀྱི་གོ་རྟོགས་དེ་དཔེ་མི་སྲིད་སྐྱོ་པོ་རེད། དེ་འདྲ་ཡིན་དུས་ཨ་ནི་ཁྲིམས་དོན་གྱི་དཀའ་ངལ་མང་ཆེ་ཤོས་ཅིག་ག་པར་འཕྲད་བསྡད་ཡོད་རེད་ཟེར་ན། ང་ཚོའི་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་བོད་པ་དེ་ཚོ་ལ་ཨ་ནི་ཡིག་ཆ་ཁ་ཤས་ཤིག་འདུག་སེ་ཡོད་རེད་བ། དེ་ཚོ་སྒང་ལ་ཨ་ནི་མིང་དང་ཨ་ནི་སྐྱེས་ལོ་སྐྱེས་ཚེས་དང་ཨ་ནི་ད་སྔོན་མ་ཨ་ནི་སོ་སོ་གི་མཁྱེན་རྟོགས་དང་དེའི་སྒང་ལ་དོ་སྣང་མེད་པའི་རྐྱེན་གྱིས་ད་ཐེངས་དཀའ་ངལ་མང་པོ་འཕྲད་ཡོང་ཡ་དེ་འདྲ་ཆགས་འདུག་ཨ་ནི་དེ་འདྲ་ཡིན་དུས་ཨ་ནི་དེ་ཚོའི་རིགས་ལ་ང་ཚོས་ག་རེ་ཟེར་དགོས་རེད། དཀའ་ངལ་མང་ཤོས་ཅིག་རེད་ཤག་དེའི་སྒང་ལ་ང་ཚོས་གི་ཨ་ནི་རོགས་པ་བྱས་བསྡད་ཡོད་རེད། ཨ་ནི་ཁ་ཤས་ཅིག་ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་པ་ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ཅིག་བཟའ་ཚང་དངོས་གནས་ཡིན་ན་ཡང་ཟླ་སྒྲིལ་བྱེད་མ་ཐུབ་པ་བྱས། ཨ་ནི་ཁོ་རང་ཚོའི་རྒྱལ་ཁབ་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Immigration Office་ཡོད་རེད་བ། དེ་ཚོ་གི་ཨ་ནི་བཟའ་ཚང་ཡིན་པ་ཨ་ནི་དོགས་པ་འདུག་ཟེར་བྱས་བྱས་དེ་འདྲས་གསུངས་ཡོང་དུས་ཡང་ང་ཚོས་དེ་བརྟག་དཔྱད་ཞིབ་འཇུག་བྱས་བྱས་བཟའ་ཚང་དངོས་གནས་ཡིན་ན་ང་ཚོའི་གི་ཨ་ནི་ཁྲིམས་དོན་གྱི་ཡིག་ཆ་ལ་སོགས་པ་བཟོས་བྱས་གང་ལྟར་ཨ་ནི་ཕ་གི་ལ་ཨ་ནི་ཁོ་གཉིས་བཟའ་ཚང་དངོས་གནས་རེད་དོགས་པ་བྱེད་མི་དགོས་འདུག་ཟེར་བྱས་བྱས་དེ་འདྲས་ཀྱི་ངོས་སྦྱོར་སྤྲད་བྱས་ཨ་ནི་བཟའ་ཚང་དེ་འདྲས་ཨ་ནི་ཕ་གི་ཟླ་སྒྲིལ་བཏང་ཐུབ་པ་དེ་འདྲས་བྱུང་ཡོད་རེད། ལགས་སོ། དེ་འདྲས་ཡིན་དུས་ང་ཚོ་གི་ལས་ཀ་དེ་འདྲས་འདུག་སེ་བྱས་བསྡད་ཡོད་རེད་ཞེས་ཞུ་ཡས་ཡིན། ད་འདི་དང་མཉམ་དུ་ལ་ཡང་ཅིག་ཁྱེད་ཚོགས་པ་གི་ངོས་ནས་ཀྱི་ད་ལྟ་ཡང་ཅིག་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་ཡ་ཟེར་ན་རེད། ཨ་ནི་ད་ལྟ་ཁྲིམས་ལུགས་ཀྱི་ཡང་ཅིག་ཚོགས་ཆེན་དེ་འདྲའི་མེ་སོར་ལ་དེ་འདྲ་ཅིག་ཚོགས་གནང་འདུག་སྐབས་དེ་དུས་ད་ཅིག་གླེང་ཡ་འདྲ་པོ་གཙོ་བོ་འདྲ་པོ་ཅིག་ག་རེ་ཐོག་ནས་གླེང་གི་ཡོད་རེད། ག་རེ་གོ་རྟོགས་སྤེལ་ཡ་གཙོ་བོ་ག་རེ་འདྲ་པོ་ཆགས་བསྡད་ཡོད་རེད། ད་རྩ་བའི་ང་ཚོའི་གི་ཨ་ནི་ཁྲིམས་ལུགས་གོ་རྟོགས་སྤེལ་དེ་ང་ཚོའི་ལས་ཁུངས་ཀྱི་ཨ་ནི་གཞི་རྩའི་གི་དམིགས་ཡུལ་གཙོ་བོ་དེ་རེད། ཨ་ནི་ཁྲིམས་ལུགས་གོ་རྟོགས་སྤེལ་བྱས་མི་མང་ལ་གོ་རྟོགས་སླེབས་པ་བྱུང་ན་ཁྲིམས་དོན་དཀའ་ངལ་ཉུང་རུ་འགྲོ་ཡ་དེ་རང་བཞིན་གྱི་ཆགས་ཡོང་དུས་གོ་རྟོགས་སྤེལ་སྒང་ལ་ཤུགས་རྒྱག་བསྡད་ཡོད་རེད། གོ་རྟོགས་སྤེལ་ས་དེ་ཡང་ང་ཚོའི་གི་ཨ་ནི་སྤེལ་ཡུལ་སྤེལ་ས་གི་ཡུལ་དེ་གི་ངོ་བོ་དེ་གཙོ་བོ་གཞི་བཞག་བྱས་རེད་བ། ཨ་ནི་སློབ་གྲྭ་ཡིན་ན་སློབ་གྲྭ་ནང་ལོགས་ཀྱི་ཨ་ནི་དགོས་ངེས་ཀྱི་སློབ་གྲྭ་དང་འབྲེལ་བའི་ཁྲིམས་ལུགས། གཞི་རྩའི་ང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་ལ་ཁྲིམས་ལུགས་ཀྱི་ཨ་ནི་ཡིག་ཆ་ལ་སོགས་པ་དང་རྒྱ་གར་ཡུལ་ཁྲིམས་ལ་སོགས་པ་སྒང་ལ་ཨ་ནི་གཞི་རྩའི་གི་རྨང་གཞི་སྒང་ལ་ང་ཚོའི་གི་གོ་རྟོགས་སྤེལ་བསྡད་ཡོད་རེད། བཙུན་དགོན་དང་དགོན་པ་དེ་ཚོ་ཡིན་ན་བཙུན་དགོན་འདྲ་བོ་ཡིན་ན་བུད་མེད་ཀྱི་ཐོབ་ཐང་ལ་སོགས་པ་དང་དེ་དང་འབྲེལ་བའི་ང་ཚོའི་གི་RCIC་དང་ཨ་ནི་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དེ་ཚོ་གི་བརྒྱུད་རིམ་དང་Return Visa་འདྲ་བོ་དང་Exit Permit་འདྲ་བོ་དང་ ཨ་ནི་དེ་དང་དེ་བཞིན་པ་ད་ཁྲིམས་ལུགས་དགོས་མཁོ་ཁྲིམས་ལུགས་མང་པོ་ཡོད་རེད་བ། དེ་ཚོའི་སྒང་ལ་གོ་རྟོགས་སྤེལ་བསྡད་ཡོད་རེད། ད་ཅི་ཚོགས་པ་དེ་གི་ཡང་ཅིག་གོ་རྟོགས་ལས་འགུལ་དེ་འདྲའི་ལ་སོགས་པ་སྤྱི་ཚོགས་བརྒྱུད་ལམ་དང་དེ་ཅིག་དྲ་རྒྱ་ལྷག་པར་དུ་ཁྱེད་རྣམ་པ་གི་དྲ་རྒྱ་དེའི་ཐོག་ལ་ཡང་ཅིག་འབྲེལ་བ་བྱེད་ཡ་དང་འབྲེལ་བ་བྱེད་ས་གི་ཁ་བྱང་དང་འདི་ཚོ་ཚང་མ་ཅིག་བཀོད་གནང་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རྣམ་པ་ལ་འབྲེལ་བ་ག་འདྲ་འདྲ་པོ་གི་བརྒྱུད་ཐོག་ནས་ཨ་ནི་ཡོང་གི་ཡོད་རེད། རོགས་པ་བྱེད་མཁན་ཅིག་རྡ་རམ་ས་གཡས་གཡོན་བཞུགས་དེ་ནས་གཅིག་པུ་མ་གཏོགས་ཐག་རིང་པོ་ནས་ཡང་ཅིག་དཀའ་ངལ་དང་དེ་འདྲའི་གི་ཐོག་ལ་ཡང་ཅིག་རོགས་པ་བྱེད་རོགས་བྱེད་ཟེར་ནས་ཡོང་གི་ཡོད་ན་མེད་ན། ཡོང་འདུག་ད་ལྟའི་ང་ཚོའི་གི་ཁྲིམས་ལུགས་ཨ་ནི་ཚོགས་པ་དེ་ད་ལྟའི་ཆ་ལ་ད་ཁོ་ལས་ཁུངས་བཟུང་བྱས་ཨ་ནི་ཟླ་བ་ཞེ་དྲག་འགྲོ་མེད་དུས་ཨ་ནི་མང་པོ་ཅིག་མཁྱེན་རྟོགས་བྱུང་ཡོད་ས་མ་རེད། ད་མཁྱེན་རྟོགས་བྱུང་ཡོད་མཁན་དེ་ཚོ་གིས་ད་ས་ཐག་ག་བ་ཡིན་ན་ས་ཕྱོགས་ག་བ་ཡིན་ན་ཡང་ཨ་ནི་ང་ཚོ་ལ་ཨ་ནི་ཁྲིམས་དོན་དཀའ་ངལ་ཡོད་ན་ཨ་ནི་རོགས་པ་བྱེད་རོགས་གྱིས་བྱས་བྱས་ཨ་ནི་ཞུ་མཁན་དེ་འདྲ་ཡོད་རེད། ད་ཕ་གི་སྒང་ཏོག་ཚུན་ཆད་ནས་ཨ་ནི་ལྡེ་ར་ལྡུན་ཚུན་ཆད་ནས་ལྷོ་ཕྱོགས་ནས་ཚུན་ཆད་ནས་ད་གང་ཚ་ཚང་མ་གིས་ཨ་ནི་ང་ཚོ་ལ་འབྲེལ་བ་བྱས་བྱས་དཀའ་ངལ་སེལ་རོགས་བྱས་བྱས་ཞུས་བསྡད་ཡོད་རེད་ལགས། ལགས་སོ་ལགས་སོ། ཨ་ནི་དེ་རིང་ད་ལྟ་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་དགོས་ཁེལ་ཏེ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་ཁྲིམས་ལུགས་རིག་པ་ཚོགས་པའི་གི་ཚོགས་གཙོ་བློ་བཟང་གྲགས་པ་ལགས་དེ་རིང་ཚོགས་པ་དེ་དང་འབྲེལ་བའི་ཐོག་ལ་ཨ་ནི་ངོ་སྤྲོད་གནང་རོགས་བྱས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། དེ་རིང་ང་ཚོའི་ལས་རིམ་ཉན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་བདེ་མོ་བཞུགས།